གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་འཕྲལ་གཏོང་ལེ་ཚན་མུ་མཐུད་ནས་རྒྱང་སྲིང་ཞུ་བཞིན་པ་ཡིན། ཨ་རིའི་ནིའུ་ཡོག་ལ་ཡ་དེ་རིང་གི་དུས་ཚོད་ཀྱི་ཆ་ནས་ཕྱི་ལོ་2026་ལོའི་ཕྱི་ཟླ་8་པའི་ཚེས་18་རེས་གཟའ་མིག་དམར་ཆགས་བསྡད་ཡོད་རེད། ད་ལྟ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་བཞིན་པ་དེ་ངོ་དེབ་སྒང་ལ་ཡ་ཡོངས་བསྒྲགས་བྱས་ནས་ཁྱབ་སྤེལ་བྱས་ཟིན་པའི་གནས་ཚུལ་གཅིག་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་དང་། དེ་ཡང་ངོ་དེབ་དེ་གི་མིང་ལ་ཡ་རྡོ་རྗེ་ཚེ་རིང་ཟེར་ནས་བྲིས་གནང་བཞག་ངོ་དེབ་དེ་གི་ཐོག་ལ་གཙོ་ཆེ་ཤོས་དེ་དོན་གྲུབ་ལགས། ཨ་རིའི་ནིའུ་ཡོག་གི་ཉེན་རྟོག་པ། དོན་གྲུབ་ལགས་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཡ་ཉེན་རྟོག་པ་དུག་ལོག་དཀར་པོ་གྱོན་མཁན་དེ་ཉེན་རྟོག་པ་ཧ་ཅང་མཐོ་རིམ་གྱི་གྲས་གཅིག་ཆགས་བསྡད་ཀྱི་འདུག་ཉེན་རྟོག་པ་ཁོང་ལ་ཆ་མཚོན་པ་ཡིན་ན་མདོ་ཁམས་ཕྱག་ཕྲེང་ནས་ཡིན་པའི་གི་ཕྱག་རྡོ་ཚང་བསྟན་འཛིན་ཚུལ་ཁྲིམས་ཀྱི་བུ་ཡིན་པ་བྱས། དེ་ནས་ད་ཁོང་དང་འབྲེལ་བའི་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་དུས། ངོ་དེབ་དེའི་གི་ཐོག་ལ་ཡི་གེ་འདི་འདྲ་ཅིག་བྲིས་ཤག་དང་པོ་དེ་མར་སྒྲོག་སྦྱང་ཞུ་གི་ཡིན། ཁོང་གིས། ད་ཉེན་རྟོག་པ་ཁོང་གིས་ཟེར་གྱི་ཡོད་རེད་བ། ང་ཚོས་མི་སྡེར་གནང་བའི་རྒྱབ་སྐྱོར་དང་རོགས་རམ་རླབས་ཆེན་ལ་ངས་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་བཞིན་ཡོད། ཞུ་འདོད་ཡོད། རྡོ་རྗེ་ཚེ་རིང་ཟེར་གྱི་ཡོད་རེད་བ། ཁོང་གི་རོགས་འདེགས་འོག་ཟེར་ནས་ཉེན་རྟོག་པ་ཁོང་གི་རོགས་འདེགས་ཀྱི་འོག་ལ་ཡ་ང་ཚོས་མཉམ་འབྲེལ་རྒྱལ་ཚོགས་ཁང་གི་མདུན་དུ་ཉིན་ཞག་49་རིང་མཉམ་དུ་འཛོམས་ནས་གསོལ་སྨོན་ཞུ་ཐུབ་པ་བྱུང་སོང་། ས་གནས་དེ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་དོན་ཆེད་ཁོང་གི་རྩ་ཆེའི་སྐུ་སྲོག་བློས་བཏང་གནང་ས་དེ་རང་ཡིན། ཁོང་གི་རྒྱབ་སྐྱོར་དེ་ཡིས་ཟེར་ཏེ། ཉེན་རྟོག་པའི་རྒྱབ་སྐྱོར་དེ་ཡིས་ཟེར་གྱི་ཡོད་རེད་བ། རྒྱབ་སྐྱོར་དེ་ཡིས་ང་ཚོར་གསོལ་སྨོན་ཞུ་ས་ཞིག་ཙམ་མ་ཡིན་པར། མཉམ་དུ་མྱ་ངན་ཞུ་ས། མཉམ་དུ་ལངས་ས། དེ་བཞིན་ང་ཚོ་སླར་ཡང་རིམ་བཞིན་གཅིག་སྒྲིལ་ཡོང་སའི་གནས་ཤིག་གནང་སོང་། དོན་གྲུབ་ཆ་དེ་ཚང་། ད་ཉེན་རྟོག་པ་དོན་གྲུབ་ལགས་ཀྱིས་རོགས་རམ་དེ་མེད་ན། ང་ཚོས་ཉིན་རེ་བཞིན་ས་གནས་དེར་འཛོམས་ནས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་མཐའ་མའི་ཞལ་ཆེམས་མུ་མཐུད་ལག་བསྟར་བྱེད་རྒྱུ་དཀའ་ལས་ཧ་ཅང་ཆེན་པོ་ཡོད་ཟེར་ནས་བྲིས་འདུག་བ། དེ་ནས་ངོ་དེབ་དེའི་གི་ནང་ལོགས་ལ་པར་ཁ་ཤས་ཅིག་འདུག་པར་དེ་ལ་བལྟས་པ་ཡིན་ན། ང་རང་ཚོ་ནིའུ་ཡོག་ལ་ཡ་ལྷག་བསམ་ཟེར་མཁན་ཅིག་ཞུ་ཡ་ཡོད་རེད། ཕལ་ཆེར་ཁོང་ཡིན་པ་འདྲ་བོ་འདུག་བ། གང་ལྟར་ད་ཡི་གེ་འདི་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུས་ཚར་བ་སོང་ཙང་། ཡི་གེ་འདི་ནང་ལོགས་ལ་ཡ་རོབ་ཙམ་བྱས་ནས་བྲིས་པ་དེ་དོན་དངོས་ཆགས་བསྡད་ཀྱི་ཡོད་རེད། བདེན་པ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དེའི་ཐོག་ལ་བསམ་བློ་བཏང་འོས་པ་ཅིག་དང་གླེང་སློང་བྱེད་འོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བློ་དགའ་རང་བཙན་ལགས་ཀྱིས་ཨ་རི་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བོད་རང་བཙན་གྱི་ཆེད་དུ་རང་ལུས་མེར་སྲེག་བཏང་བྱས་ནས་བློས་གཏོང་དེ་འདྲ་ཅིག་བྱས་པ་དེ་ལ་བརྟེན་ནས་ཀྱི་འཛམ་བུ་གླིང་ཁྱོན་ཡོངས་ལ་བོད་དོན་ལས་འགུལ་དེ་ག་ཚོད་ཤུགས་ཆེན་པོ་སྤེལ་ཐུབ་ཡོད་རེད། ལས་དོན་དེ་ག་ཚོད་སུ་སྐད་གྲགས་ཆེན་པོ་དང་རླབས་ཆེན་པོ་ཆགས་པ་རེད། དེའི་གི་རྗེས་ལ་ད་བོད་པ་གསོན་པོ་བཞུགས་མཁན་འཛམ་བུ་གླིང་ག་ས་ག་བ་ནས་ལས་དོན་ཆེ་ཕྲ་ཆུང་གསུམ་སྣ་ཚོགས་ཤིག་སྤེལ་ཡོད་རེད། དེའི་ནང་ལོགས་ལ་ད་ད་ལྟ་ཉེན་རྟོག་པ་དོན་གྲུབ་ལགས་ཀྱི་མཛད་རྗེས་དེ། ད་མཛད་རྗེས། བློ་དགའ་རང་བཙན་གྱི་མཛད་རྗེས་དེ་གི་འཕྲོ་ལ་མཛད་རྗེས་ཨང་གཉིས་པ་དེ་ཆགས་པ་རེད་ད། ང་རང་ཚོ་བོད་པ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཤེས་ཡོན་གྱི་ཐོག་ནས་དེ་ནི་མཁས་དབང་ཡིན་གྱི་ཡོད་ན་འདྲ། སློབ་སྦྱོང་ག་ཚོད་ཙམ་ཡོད་པ་ཡིན་ན་ཡང་དེ་འདྲའི་གི་གོ་སྐབས་དེ་རྩ་བ་ཉིད་ནས་བསྐྲུན་མི་ཐུབ་ཡ་ཅིག་དང་། དེ་འདྲའི་གོ་སྐབས་རག་ཡ་གི་ནུས་པ་ཅིག་རྩ་བ་ཉིད་ནས་སྟོན་མ་ཐུབ་ཡ་མིན་པ་འདི། ཐུབ་རྒྱུ་མིན་པ་དེ་ད་ང་ཚོ་གསལ་པོ་ཞེ་པོ་ཆགས་བསྡད་པ་རེད། བྱས་ཙང་དེ་ཡིན་དུས་ད་ལན་ཉེན་རྟོག་པ་དོན་གྲུབ་ཁོང་གིས་མཛད་རྗེས་འདི་འདྲའི་ཆེན་པོ་ཅིག་བཞག་ཡ་དང་ཕན་ཐོགས་འདི་འདྲའི་ཆེན་པོ་ཅིག་གནང་ཡ་འདི་གིས་བོད་མི་མང་མང་པོ་ཞེ་པོ་ཅིག་གིས་ཤེས་ཡོད་རེད། ཡང་མི་ཤེས་མཁན་མང་པོ་ཅིག་ཡོད་རེད། ཡང་དེའི་བར་དུ་ལ་ཤེས་ལ་མ་ཤེས་ལ་བྱས་བྱས་ཡང་སྐད་ཆ་དེ་གསལ་ལ་མི་གསལ་ལ་བྱས་ནས་ཁོ་རང་གི་པཱ་ལགས་དང་ཨ་ནི་ཕ་ཡུལ་དེ་ཚོ་གི་སྐད་ཆ་དེ་ཚོ་གོ་ལ་མ་གོ་ལ་དེ་འདྲས་བྱས་ནས་ཡག་སེ་མ་སེ་མགོ་ཚོས་ལ་མ་ཚོས་ལ་ང་བྱས་བསྡད་མཁན་མང་པོ་ཅིག་ཡོད་རེད། དེ་ནི་ ཉེན་རྟོག་པ་ཁོང་གིས་པཱ་ལགས་དང་བཅས་པ་ནས་བྱས་བྱས། ཡང་ཅིག་ཁྱབ་ཁོངས་ཀྱི་སྐད་ཆ་བཤད་ནས། སྐད་ཆ་གསལ་ལ་མི་གསལ་ལ། ཤུགས་ལྡན་ཚོགས་པ་དང་འབྲེལ་བ་ཆགས་པ་དང་མ་ཆགས་པ་དེ་འདྲའི་སྐད་ཆ་བཤད་བསྡད་མཁན་བར་དུ་ལ་མང་པོ་ཅིག་ཡོད་དེ་རེད། ད་ཡིན་ན་ཡང་མགོ་ཚོས་མཁན་གྱི་སྤྱི་ཚོགས་ཀྱི་ནང་གི་མི་མང་པོ་ཅིག་གིས་ད་ཉེན་རྟོག་པ་ཁོང་ལ་ཡང་ཡི་རང་ཞུ་གི་ཡོད་རེད། ཁོང་ལ་ཡང་དངོས་གནས་བྱས་པ་ཡིན་ན་ཨ་རི་ནིའུ་ཡོག་ས་གནས་ལ་ཡོད་བསྡད་མཁན་གྱི་ད་ཚོགས་པ་ཁག་སྐད་འབོད་བྱེད་བསྡད་མཁན་ཚོགས་པ་ཁག་དེ་འདྲའི་གི་འབྲེལ་ཡོད་ཀྱི་མི་དེ་འདྲའི་དངོས་གནས་བྱས་ན་ཁོང་ལ་ཡང་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་གི་ཅིག་བཅར་དགོས་ཡ་འདྲ་པོ་དང་ཁ་བཏགས་ཅིག་ཕུལ་དགོས་ཡ་འདྲ་པོ་ཏན་ཏན་ཆགས་ཀྱི་རེད། དངོས་གནས་བྱས་པ་ཡིན་ན། ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་ངེད་ཀྱི་ནིའུ་ཡོག་གི་ལས་ཀ་བྱེད་མཁན་གྱི་ད་གནད་ཡོད་མི་མང་པོ་ཅིག་ལ་ཡ་དེ་འདྲའི་ཞུ་ཐུབ་ན་ཡག་པོ་འདུག་ཟེར་ནས་ང་རང་གི་བསམ་ཚུལ་དུ་ཞུ་མྱོང་ཡོད། དེ་བསམ་ཚུལ་དེ་དོན་དངོས་བྱས་ནས་གནས་ཀྱི་རེད་མ་གཏོགས། དེ་སྒྲོ་བཏགས་བྱས་ནས་དོན་མེད་ཅིག་ཆེན་པོ་བཟོ་བཞག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས། དོན་གྲུབ་ལགས་དེ་རིང་དེ་ལ་ཕེབས་བྱས་ནས་སྐུ་ལས་དེ་འདྲ་ཞིག་བསྐྱོན་པ་འདིས། ཁོང་རང་ཉིད་ཀྱི་གཟུགས་པོ་ལ་རྒྱུག་བཞིན་པའི་ཁྲག་དེ་དང་། རུས་པ་དེ་དང་། ཤ་ཁྲག་རུས་གསུམ་དེ། བོད་ཁ་བ་གངས་ཅན་གྱི་སྤུན་ཟླ་ཅིག་འཁྲུལ་མེད་ཅིག་ཡིན་ཙང་། དེ་གི་ཐོག་ནས་ཁོ་རང་བཞིན་གྱི་བརྩེ་བ་ཆེན་པོས། བརྩེ་བ་གཏིང་ཟབ་པོ། རེད་བ། དེ་འདྲ་ཅིག་གི་ཐོག་ནས་སྐུ་ལས་སྐྱོན་བཞིན་པ་ཅིག་ཆགས་བསྡད་པ་དེ་ད་ཧ་ཅང་གི་གསལ་པོ་ཆགས་པ་རེད། དེ་ཡིན་དུས་ང་རང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ལ་ཡིན་ན་ཡང་འདི་ཚོ་གི་གནས་སྟངས་དེ་ངེས་པར་དུ་བྱུང་ན། བློ་དགའ་རང་བཙན་ལགས་ཀྱིས་སྐུ་ལས་བསྐྱོན་པའི་གི་ལོ་རྒྱུས་འདི་དང་ཐད་ཀར་འབྲེལ་བ་ཆགས་པ་ཅིག་ཆགས་བསྡད་ཀྱི་ཡོད་དུས། ད་དོན་གྲུབ་ལགས་མ་ཡིན་པའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མཁས་དབང་ཡིན་ན་འདྲ། ནུས་པ་ཡོད་ཟེར་མཁན་མིང་ཡོད་ཟེར་མཁན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དོན་གྲུབ་ལགས་ཀྱིས་ད་ལན་ས་གནས་འདི་སྐུ་ལས་བསྐྱོན་བྱས་ནས་ཆོག་མཆན་མ་གནང་པ་ཡིན་ན། ཆོག་མཆན་མ་རག་པ་ཡིན་ན་ད་དེ་ལས་གཞན་པ་ཅིག་ཧ་ལམ་རག་ཡ་མེད་པ་ཅིག་དང་རག་ཐུབ་མཁན་མེད་པ་ཅིག་ང་ཚོ་ཐག་བཅད་ནས་བཤད་ཐུབ་ཀྱི་ཡོད་རེད་ད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་ལོ་རྒྱུས་དྲང་པོ་འབྲི་མཁན་ཅིག་དང་ལོ་རྒྱུས་དྲང་པོ་བཤད་མཁན་ཅིག་ཡིན་པ་ཡིན་ན། ད་ལན་བློ་དགའ་རང་བཙན་ལགས་ཀྱི་མཛད་རྗེས་དང་ཐད་ཀར་འབྲེལ་བ་ཆགས་པའི་གི་མདོ་ཁམས་ཆ་འཕྲིན་པ། ཉེན་རྟོག་པ་དོན་གྲུབ་ལགས་ཁོང་གི་མཛད་རྗེས་དེ་ཡང་མཉམ་དུ་གླེང་སློང་བྱེད་དགོས་ཡ་ཅིག་དང་མཉམ་དུ་རྗེས་སུ་ཡི་རང་ཞུ་དགོས་ཡ་ཅིག་མཉམ་དུ་བཀའ་དྲིན་ཆེ་ཞུ་དགོས་ཡ་ཅིག་ཏན་ཏན་ཆགས་བསྡད་ཡོད་རེད་ཟེར་བྱས། ད་སྤྱི་ཚོགས་དཔྱད་བརྗོད་ཀྱི་བསམ་བློ་གི་ཐོག་ནས་བལྟས་པ་ཡིན་ན་གནས་ཚུལ་དེ་འདྲ་ཅིག་ཆགས་ཀྱི་འདུག་རིང་པོ་ཆགས་པ་ཡིན་ན་ཡང་རྣམ་པ་ཚོ་གསན་གཟིགས་གནང་མཁན་དེ་ཚོ་ལ་སྐུ་ངལ་པོ་ཏོག་ཙམ་ཡོད་ཙང་ད་དེ་འདྲ་ཅིག་ལ་བཞག་ཆོག་པ་ཅིག་གཙོ་ཆེ་ཤོས་དེ་གནམ་འོག་གི་གསར་འགྱུར་ཚན་པའི་གི་འཕྲལ་གཏོང་ལེ་ཚན་ཡིན་པ་ཡིན་ན་ཡང་བློ་དགའ་རང་བཙན་ལགས་ཀྱིས་བློས་གཏོང་ཆེན་པོ་གནང་པའི་ལས་རིམ་འདི་དང་འབྲེལ་ཆགས་ཀྱི་ཐོག་ནས་འགོ་བཙུགས་པ་ཅིག་ཆགས་ཀྱི་ཡོད་དུས། འཕྲལ་གཏོང་ལེ་ཚན་འདི་གི་དེ་རྣམ་པ་ཚོ་གང་མང་མང་ཅིག་བརྒྱུད་སྤེལ་གནང་རོགས་གནང་ཟེར་བྱས་བྱས་འབོད་སྐུལ་ཡང་ཞུ་ཡ་ཡིན། དེ་བྱེད་དུས་ད་ད་ལན་འདི་གི་ངོ་དེབ་སྒང་ལ་སྤེལ་མཁན་གྱི་རྡོ་རྗེ་ཚེ་རིང་ལགས་ཁོང་ལ་ཡིན་པ་ཡིན་ན་ཡང་། ད་གནས་ཚུལ་འདི་དྲང་མོ་དྲང་རྐྱང་དཔེ་ཡག་པོ་ཅིག་སྤེལ་ཤག་ཐུགས་རྗེ་གནང་ཟེར་བྱས་ནས་མཐའ་མ་དེ་ལ་འདི་ཞུས་བྱས་མཚམས་བཞག་གི་ཡོད། ལགས་སེ།